ལ་འཚམས་འདྲི་ཡོད། ད་འདི་འོག་ཏུ་ངས་བརྙན་ཐུང་ཞིག་བཏང་གི་ཡིན། འདི་འཛིན་སྐྱོང་བཀའ་ཤག་གི་བཀའ་ཡིག་ཅིག་རེད་འདུག་འདི་ལ་ཡ་ཕྱག་རོགས་ཞུས་ནས་སོ་སོ་གི་བརྙན་ཐུང་ཁ་ཤས་ཅིག་འོག་ལ་སྦྱར་བྱས་ཡོད། འཛིན་སྐྱོང་བཀའ་ཤག་གིས་འདི་ལ་ཡ་ལག་ལེན་ལན་པོ་ཅིག་གནང་རོགས་གནང་། ལག་ལེན་བསྟར་རོགས་གནང་ཞེས་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གི་མཚན་སྨད་ཞུ་མཁན་དེ་ཚོ་ཆ་ཚང་ཅིག་བཀའ་ཤག་གི་གསུང་བཤད་འོག་ལ་ཡ་མཉམ་དུ་ཡོད་ཟེར་ཞུ་ཡ་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། ང་ཆོས་སྐྱོང་རྡོ་རྗེ་ཡིན། ད་རིང་2022ཟླ་དང་པོའི་ཚེས་19འི་ཉིན་འདི་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དང་སྤྱི་ཚོགས་དཀྲུག་གཞིའི་གཏམ་བཤད་སྤེལ་མཁན་ཚོ་ལ་ཡང་སྔོན་བརྡ་འདི་འདྲས་ཅིག་བཏང་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་གང་ན་སུ་ཡོད་ལ་གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་། དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན་པས། འོས་འགེབས་ཀྱི་ཉེས་མཚང་བརྟོལ་བའི་རྗེས་འབྲས་རང་ཐོག་ཏུ་ལྷུང་སྐབས་ཀྱི་གནས་སྟངས་ཇི་བྱུང་སྔོན་ཚུད་བསམ་ཞིབ་ཐུབ་དགོས་པའི་སྔོན་བརྡ་གཏོང་གི་ཡོད། གཤམ་ལ་གུས་པས་དཔལ་ལྡན་བཀའ་ཤག་གི་ཡོངས་ཁྱབ་གཞེན་སྐུལ་གྱི་གསལ་བསྒྲགས་ཆ་ཚང་སྙན་སྒྲོན་ཞུ་ཆོག་པ་བྱེད། བཀའ་ཤག་གི་ཡོངས་ཁྱབ་གཞེན་སྐུལ། རྒྱ་གཞུང་གིས་བལ་ཡུལ་བཙན་བཟུང་བྱས་ཏེ་མི་ལོ་61ལྷག་ཟིན་པའི་ད་ལྟའི་དུས་འདིར། བོད་ནང་འཆར་གཞི་ལྡན་པའི་སྒོ་ནས་བོད་མི་རིགས་ཀྱི་ངོ་བོ་རྩ་གཏོར་གཏོང་བའི་སྲིད་བྱུས་གདུག་རྩུབ་ཅན་རྒྱུན་ཆགས་སུ་ལག་བསྟར་བྱེད་བཞིན་པ་དང་། བཙན་བྱོལ་ནང་བོད་མི་རྣམས་འཛམ་གླིང་ཡུལ་ལུང་བཅུ་ཕྲག་དུ་མའི་ནང་ཐོ་གྱར་དུ་སོང་སྟེ། དུས་རབས་ཀྱི་འཕེལ་འགྱུར་དང་བསྟུན་པའི་གདོང་ལེན་བྱེད་སྒོ་རུ་འཛིངས་ནས་ཡོད་ནའང་། གཞིས་བྱེས་གཉིས་ཚེ་སྲོག་གི་ཕུང་པོ་གཅིག་ཏུ་སྒྲིལ་བའི་སྤུན་ཟླའི་འདུ་ཤེས་ཉམས་མེད་ཐོག་གཅིག་གྱུར་གྱི་ལས་དོན་ཅི་རིགས་ཐོག་འཁུར་འཁྲིའི་ལས་འགན་ངོས་འཛིན་འཆུག་མེད་ཀྱི་སྒོ་ནས་རང་ནུས་རྩལ་སྤྲུགས་ཀྱིས་དཀའ་སྤྱད་འབད་འབུངས་ལྷོད་མེད་གནང་དང་གནང་བཞིན་པའི་ཚུལ་འདིར་བསམ་ན། གཞིས་ལུས་བོད་མི་རྣམས་ཀྱི་ལ་རྒྱའི་དབུ་འཕང་དགུང་ལ་འདེགས་པའི་སེམས་ཤུགས་ཀྱི་རྒྱབ་རྟེན་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་འདི་དེ་འདྲའི་ནང་ནས་མ་འདྲ་བ་ཞིག་ཆགས་ཐུབ་པའི་རྒྱུ་རྐྱེན་གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་ཆོལ་གསུམ་ཆོས་ལུགས་དང་བཅས་པའི་སྐྱ་སེར་ཕོ་མོ་ཐམས་ཅད་དམ་ཚིག་བཟོ་ཁ་གཅིག་ཏུ་དྲིལ་ཏེ་སྤྱི་དོན་ཐོག་ནས་ནུས་པ་མཉམ་སྤུངས་བགྱིས་པའི་ཉེར་ལེན་གྱིས་ཡིན་པ་གོར་མ་ཆག་ཅིང་། མ་འོངས་པར་བོད་མི་ཐུན་མོང་གི་ཕུགས་དམིགས་སུ་གོམ་པ་མདུན་སྤོ་བྱེད་པའི་རྨང་གཞིའང་འདི་ཉིད་ཡིན་ངེས་པས། ང་ཚོས་ཆིག་སྒྲིལ་གྱི་སྟོབས་ཤུགས་འདིའི་དགེ་མཚན་རྣམས་དྲན་ཡུལ་ནས་ཡུད་ཙམ་ཡང་བརྗེད་མེད་སྙིང་བཅངས་དགོས་ངེས། ཡིན་ནའང་བློ་ཆེ་འདོད་བྱེད་མཁན་རེ་ཟུང་ཞིག་གིས་སྤྱི་ཚོགས་དྲ་ལམ་དུ་གཞི་མེད་དཀྲུག་གཏམ་དང་དཀྲུག་ཤིང་གི་གཏམ་བརྗོད་འདྲ་མིན་སྤེལ་བཞིན་པ་མ་ཟད། ཐ་ན་གཞིས་བྱེས་བོད་མི་ཡོངས་ཀྱི་འདི་ཕྱིའི་མགོན་སྐྱབས་དང་། མཚོན་རྟགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལའང་ཟུར་ཟ་དང་དམའ་འབེབས། མཚན་སྨོད་ཀྱི་སྡིག་ལས་ཚབས་ཆེན་རྩོམ་པ་ནི་ཆོས་དང་འཇིག་རྟེན་གཉིས་ཐད་ནས་མ་རུངས་པའི་ལས་ཡིན་པས། ངན་སྤྱོད་དེའི་རིགས་འཕྲལ་དུ་མཚམས་འཇོག་བྱེད་དགོས་པ་ནན་བརྗོད་བྱ་རྒྱུ། ཅི་སྟེ་དེ་དག་གིས་ད་དུང་མུ་མཐུད་༸གོང་ས་མཆོག་ལ་མཚན་སྨོད་དང་སྤྱི་ཚོགས་དཀྲུག་ཤིང་གི་གཏམ་བརྗོད་སྤེལ་ཚེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་གང་ན་སུ་ཡོད་ལ་གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན་པས། འོས་འགེབས་ཀྱི་ཉེས་མཚང་བརྟོལ་བའི་རྗེས་འབྲས་རང་ཐོག་ཏུ་ལྷུང་སྐབས་ཀྱི་གནས་སྟངས་ཇི་བྱུང་སྔོན་ཚུད་བསམ་གཞིག་ཐུབ་དགོས་པའི་སྔོན་བརྡ་གཏོང་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུས་པ་ཙམ་གྱིས་ཁོང་གི་མཚན་ལ་གནོད་སྐྱོན་འགྲོ་གཞི་མེད་པ་ཀུན་གསལ་ཡིན་ནའང་། མགོན་པོ་གང་ལ་རེ་བའི་དམིགས་བུར་སྟོན་མཁན་གཞིས་བྱེས་བོད་མི་དང་མགོན་པོ་གང་ལ་དད་དམ་གཡོ་བ་མེད་པའི་རྗེས་འཇུག་པ་རྣམས་ཀྱི་སེམས་ཚོར་ལ་དོ་ཕོག་གཏོང་གི་ཡོད་པ་མ་ཟད། གནས་ཚུལ་རྒྱུས་ལོན་མེད་མཁན་ཚོར་དངོས་དོན་ཇི་བཞིན་རྟོགས་པར་འགོག་རྐྱེན་བཟོ་གི་ཡོད་པ་དང་། བོད་མིའི་གོང་བུའི་ནུས་པ་གཏོར་བཤིག་གཏོང་གི་ཡོད་པས། རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་དཀྲོག་གཏམ་དང་དཀྲུག་ཤིང་གི་རྗེས་སུ་མི་འབྲང་པ་དང་། ཉེན་གཡོལ་སྡིངས་ཆ་ཡ་མེད་དུ་འཇོག་སླད། གཞི་མེད་གཏམ་འཆལ་འདིའི་རིགས་ལ་ལྟ་ཉན་མི་བྱེད་པ་དང་། བརྒྱུད་སྐུལ་དེ་བས་ཀྱང་མི་བྱེད་པའི་ཆོད་སེམས་བཅངས་ཏེ། འཛིན་སྐྱོང་དང་འབྲེལ་བའི་དྲི་བ་དང་བློ་དོགས་རྣམས་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་གཏུག་གནང་གལ་བཅས་ཡོངས་ཁྱབ་གཞེན་སྐུལ་དུ། བཀའ་ཤག་གིས་ཕྱི་ལོ་2022ཟླ་དང་པོའི་ཚེས་19ལ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འདིའི་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་འདི་གསན་པ་ལ་ཡ་ཐུགས་རྗེ་ཆེ་བྱས་ནས་ཞུ་ཡས་ཡིན། བཀའ་དྲིན་ཆེ། ཡོད་ན། རྒྱལ་བ་རིན་པོ་ཆེ་ནི་དེ་ཐམས་ཅད་མཁྱེན་པ་རེད་ཟེར་གི་བ་རེད། ད་བྱང་ཆུབ་སེམས་དཔའ་རེད་ཟེར་གི་བ་རེད། སྤྱན་རས་གཟིགས་སྤྲུལ་པ་རེད་ཟེར་གི་བ་རེད། ད་སངས་རྒྱས་ཀྱི་སྤྲུལ་པ་རེད་ཟེར་གི་བ་རེད། ད་གང་ལྟར་ཁ་མིག་རྣ་མིག་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། ད་ཆུ་ཐུར་ཁ་ནས་ནད་ཡམས་འདི་རྒྱལ་བ་རིན་པོ་ཆེ་ལ་ཕོག་ཡས་ཀྱི་ད་གང་ལྟར་ཉེན་ཁ་ཟེར་ན་འཛིན་ཞིག་མི་འདུག་བ། ད་ཡང་སྐབས་རེ་གི་ཡང་ཅིག་གི་ད་ལྟ་ཟམ་གདོང་བླ་མ་འདྲ་བོ་ཡིན་ན་འདི་བཤད་བསྡད་ཀྱི་རེད། རྒྱལ་བ་རིན་པོ་ཆེ་ད་ད་ནི་འཇིག་རྟེན་ནང་ལ་ཡང་མི་གི་ཚུལ་ལ་ཡང་སླེབས་ཡོང་དུས་ག་ནི་ཨེ་ནི་མི་གི་ན་ཡས་ག་རེ་ཡོད་ན་18་འདི་གས་ཨེ་ནི་ན་སྲིད་པ་རེད། ན་བ་ཡིན་ན་ཁོ་འགྲོ་སྟངས་ཅིག་རེད་ཟེར་ནས་ཡང་དེ་འདྲས་ཀྱི་ལག་པ་ཆད་ཡས་རྒྱུ་མཚན་ཡོད་རེད། ད་གང་ལྟར་ག་ ཡང་དབུས་གཙང་གི་དཔའ་བོ་མི་ལ་རང་བཙན་ལ་གུས་བརྩི་དང་རྒྱབ་སྐྱོར་ཞུ་གི་ཡོད། ལ་རང་དབང་མེད་མཁན་གཏོང་མཁན་དེ་སུ་རེད། ཏཱ་ལའི་བླ་མ་རེད། ང་ཚོ་བོད་མི་རིགས་ལ་ཟ་མ་ཟ་དབང་དང་སྤྱོད་ཁང་ནང་འཇོག་དབང་མེད་ནི་གི་བྱ་བ་སྒྲུབ་གོ་ནོ་དེ་སུ་རེད། ཏཱ་ལའི་བླ་མ་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་མ་རེད། བསོད་དར་རྒྱས་མ་རེད། ཁོ་ཚོ་ཆུང་ཆུང་ཟིག་རེད། ཁོ་ཚོ་དེ་མེད་ཀྱི་དབང་ཆ་ཡོད་མ་རེད། ཁོ་ཚོ་དེ་ཐོབ་ཐང་ཡོད་མ་རེད། ང་ཚོ་ལ་ཞི་བདེ་གི་ཅིག་དེད་དཔོན་ཟིག་ཁོ་ཡིན་ཁ་ཁ་བཤད་ཅི་རུང་ཁོ་ཅིག་ཁ་ཆེན་པོ་བ་ཟིག་བཤད་ཅི་རུང་ང་ཚོ་བོད་འདི་ཉེན་ཁའི་ལས་སུ་བསྐྱལ་བཏང་ནོ་དེ་ཏཱ་ལའི་བླ་མ་ཁོ་རེད། ཏཱ་ལའི་བླ་མ་ར་མཚོན་ཁ་ཅིག་ད་ང་ཚོ་བོད་མི་རིགས་ཀྱི་དགྲ་བོ་གཅིག་པུ་དེ་རེད། ངོ་མ་བཤད་ན། ང་ཚོ་བོད་ཀྱི་དགྲ་བོ་རེད་ཟེར་གོ་ནོ་དེ་ཚུལ་ཁྲིམས་བློ་གྲོས་དང་བསོད་དར་རྒྱས་མ་རེད། ཁོ་ཚོ་ཆུང་ཆུང་རེད། ཁོ་ཚོ་རིལ་མ་ལྟ་བུ་རེད། ད་ཆུང་ཆུང་རེད། ཅང་མ་རེད། ཏཱ་ལའི་བླ་མ་ལ་མཚོན་ཁ་ཅིག་ད་ནི་ཆོས་འཇིག་རྟེན་གཉིས་ཀ་འདི་གུང་ཁྲན་ཏང་དང་ལག་བཞག་དང་འདྲ། ཆོས་གི་ཐད་ཀ་ནས་བཤད་ཁ་ཅིག་ད་ནི་ཆོས་སྒྲུབ་མི་ཆོག་ནི་གི་ལྷ་ཁང་དགོན་པ་ཐམས་ཅད་དུ་བཤིག་ཁ་བཞག་དང་ནི་ཏཱ་ལའི་བླ་མ་རེད། འཇིག་རྟེན་གི་ཐད་ཀ་ལ། རྒྱུ་ཆ་ང་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་རེད་འདུག་རེད་ཨ་འདུག་རེད་མི་འདུག་ངས་ཐེག་པ་ཁུངས་ལུང་རྒྱུ་མཚན་དཔང་རྟགས་དང་བཅས་པ་དེ་གཏོང་བཞག་ཡོད། ཧ་གོ་སོང་ཨ། ང་ལྕགས་ལ་ཐག་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་དངུལ་གཉེར་ཡིན། ཨེ་ཀའུན་ཊེན་ཊི་ཟེར་ནས་ཐེག་པ་བྲིས་འདུག་ཨ། པར་དེ་ད་ང་རང་རེད། ད་ང་རང་རང་ཡིན། ཧ་གོ་སོང་ཨ། ལྕགས་ལ་དང་ལྷན་ནས་དགའ་ཉོ་ལ་སྐྱབས་རྗེ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་ཁམས་པ་གི་ཞེན་ཁོག་དང་གཙང་ར་ནི་གློད་མྱོང་མེད། ཤི་མ་འགྲོ་བར་དུ་གློད་བསམ་པའི་ཚོར་བ་མེད། བོད་རྒྱལ་ཁབ་ལ་ཞེན་ཁོག་ཡོད། བོད་མི་རིགས་ལ་བརྩེ་བ་ཡོད། འོ་ཡ་དེ་རྒྱ་མགོ་ཐོག་ལ་རྒྱ་ལ་འཇའ། བོད་མགོ་ཐོག་ལ་བོད་ལ་འཇའ། ཆོས་དང་ཆོས་འདྲ་བ། བཙན་བྱོལ་སྒྲིག་འཛུགས་དང་ཡག་ཤོས་ཏཱ་ལའི་གི་རྒྱུག་ཁྱི་ཨ་ཡིན་ཟེར་ན་མིན་ཟེར་ནས་ཤོད་ཡིན་ད། ཨོ་ཚོ་ཚོ་བོད་ལ། ཕྱི་རྒོལ་ལས་རྒྱུ་འབྲས་ཟེར་ཉིན་ཚེ་སྔ་ཕྱི་ཟེར་ཉིན་ཁས་ལེན་གི་ཡོད་ན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། ད་འདིར་གི་འོ་དེ་ཚོ་འཁྱོག་བཤད་ལོག་བཤད་དེ་རྒྱུ་མ་རེད། མི་ཕྱི་རྒོལ་ལས་རྒྱུ་འབྲས་ཟེར་ཉིན་ཚེ་སྔ་ཕྱི་ཟེར་ཉིན་ཁས་ལེན་གི་ཡོད་ན། ཨ་ནི་གཏམ་ངོ་ཚ་ཟེར་ཉིན་དེ་འདྲས་ཁས་ལེན་གི་ཡོད་ན། བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞིག་མ་རེད། དྲང་པོ་བཤད་དགོས་ད་ངས། དེ་ག་རང་རེད་ད། ཅིག་བསྐྱར་ནས་ཕན་གྱི་ཡོད་ན་དེ་ནས་རྒྱལ་བ་རིན་པོ་ རེད། དེ་ནས་ངས་ཏཱ་ལའི་བླ་མ་ད་ཏཱ་ལའི་བླ་རྒན་ལབ་གི་ཡོད་རེད་བ། ད་བླ་རྒན་རེད་བ། ཏཱ་ལའི་བླ་རྒན་དང་ཟམ་གདོང་བླ་རྒན་ལབ་གི་ཡོད་རེད། ཨ་ནི་ཏཱ་ལའི་བླ་མ་ཨ་ནི་དེ་རྒྱལ་ཚོང་བ་རེད་ལབ་གི་ཡོད་རེད། ད་རྒྱལ་ཚོང་བ་རེད་བ། དེ་རྒྱལ་ཁབ་བཙོང་བཞག་རེད། ཏཱ་ལའི་རྒྱལ་ཚོང་བ། ཨ་ནི་དེ་ཟམ་གདོང་རྒྱལ་ཚོང་བ། ཁོང་ཚོ་ཚང་མ་རྒྱལ་ཚོང་བ་རེད། དེ་ཅི་ནས་ཁོ་རང་ཚོ་ཨ་ནི་ང་ལ་དཔེ་སྡུག་ཅག་མང་པོ་ཞེ་བོ་ཅིག་ལབ་གི་ཡོད་རེད། ད་ད་རེས་ང་ཚོ་གི་ཨ་ནི་ཡིག་འདུག་བ་དེ་རེད། དེ་ནས་ངས་ཏཱ་ལའི་བླ་མ་ད་ཏཱ་ལའི་བླ་རྒན་ལབ་གི་ཡོད་རེད་བ། ད་བླ་རྒན་རེད་བ། ཏཱ་ལའི་བླ་རྒན། ལྷན་རྒྱས་རྣམ་པ་ཚོ་གིས་ད་ལྟ་འཛིན་སྐྱོང་བཀའ་ཤག་གི་གསལ་བསྒྲགས་འདི་གསན་ཡོད་ཤག་རེད། རེད་བ། འདི་གཅིག་གི་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་འདི་འདྲ་བྱུང་བ་ཡིན་ན། ཨ་ནི་ཐར་པ་བཏང་གི་མེད་ཟེར་བ་གི་ད་འདི་འདྲ་ཞིག་རེད་འདུག་བ་ལ། ད་འདིའི་འོག་འདི་ལ་ངས་ཆ་ཚང་གཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་དུས་ཉན་དེ་ཚོ། འདི་འོག་དེ་ལ་ཡ་མཉམ་དུ་བསྒྲིགས་བཞག་ཡོད། ཨ་ནི་འཛིན་སྐྱོང་བཀའ་ཤག་གིས་ལག་ལེན་གང་མགྱོགས་མགྱོགས་ཅིག་བསྟར་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་ཤག་གིས་ ལག་ལེན་གང་མགྱོགས་མགྱོགས་ཅིག་བསྟར་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ། འཚམས་འདྲི་ཡོད།